ལགས་སོ་ལགས་སོ། ཁོང་གིས་ལ་ད་བཤད་ག། ཨོ། ཁྱོད་པ་ཝར་པོའིན་ཊི་ཡོད་ན་བཤད་གནང་རོགས་གནང་། ཁ་པར་འདི་རོ་ཊེཊ་བྱེད་རོགས་བྱེད། ཁ་པར་འདི་ཕར། ལགས་སོ་ལགས། འདི་ཀྱང་། ཨོ་ཡ་དཔེ་ཡག་པོ། དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་བརྗོད་གཞི་འདི་ནང་པའི་གྲུབ་མཐའ་དེ། ཨ་ནི་དང་པོ་འདི་ལ་ཕྱི་ནང་གཉིས་ཀྱི་ཁྱད་པར་དབྱེ་ཚུལ་རྣམ་པ་ག་ལ་ཕྱི་ནང་གཉིས་ཀྱི་ག་ལ་ཁྱད་པར་དབྱེ་ཚུལ་ད་མང་པོ་ཡོད་ད་ར། ཡིན་ན་ཡང་ག་ལ་འོ་ར་གཙོ་བོ་གཙོ་བོ་དེ་སྐྱབས་འགྲོའི་སྒོ་ནས་དང་གྲུབ་མཐའི་སྒོ་ནས་ཡོད་རེད་ཡ། ཨ་ནི་སྐྱབས་འགྲོ་ཡོད་མེད་ཀྱི་སྒོ་ནས་ལབ་ན་ཨ་ནི་ག་ལ་འོ་ར་དང་པོ་དེ་ནང་པ་རྣམས་དཀོན་མཆོག་གསུམ་གྱི་སྐྱབས་གནས་ཡང་དག་པ་དུ་ཁས་ལེན་ཞིང་དེ་ལས་གཞན་པའི་སྐྱབས་གནས་ཁས་མི་ལེན་པ་ནི་ནང་པ་ཡིན་ནོ་ལབ། ད་ག་ལ་འོ་ར་སྐྱབས་གནས་དཀོན་མཆོག་གསུམ་དང་ཨ་ནི་སྐྱབས་འགྲོ་རྒྱུད་ལ་ཡོད་ན་ཨ་ནི་ནང་པ་ཡིན་ལབ་ཡོད་ར། སྐྱབས་འགྲོ་རྒྱུད་ལ་མེད་ན་ནང་པ་མ་ཡིན་ཞེས་ལབ་ཡོད་རེད་ཡ། ཨ་ནི་གྲུབ་མཐའི་སྒོ་ནས་དབྱེ་སྟངས་དེ་གསུམ་ཡོད་རེད། ནང་པའི་སྟོན་པ་དང་ཨ་ནི་བསྟན་པ་དང་ལྟ་བ། ནང་པའི་སྟོན་པ་དེ་ཨ་ནི་སྐྱོན་མཐའ་དག་དང་བྲལ་ཞིང་ཡོན་ཏན་མ་ལུས་པ་རྫོགས་ནས་ཆོས་རང་དབང་དུ་སྟོན་པ་ལ་ལབ་ཀྱི་རེད། ཨ་ནི་ག་ལ་ལབ་ན་ཨ་ནི་འོ་འདི་ག་ལ་སྐྱོན་ཀུན་སེལ་རྣམ་པ་ཡོན་ཏན་ལྡན་པ་ཞིག་རེད། ག་འོ་འདི་ནང་པའི་སྟོན་པ་རེད། ག་ལ་ཕྱི་རོལ་པ་སྟོན་པ་ལ་ཨེ་འདྲ་མེད་རེད། ག་ལ་སོ་སོ་སོ་ག་ལ་འོ་ད། སྐྱོན་མཐའ་དག་སྐྱོན་ཀུན་སེལ་རྣམས་ཡོན་ཏན་ལྡན་པ་ཞིག་ཡོད་རེད་ཟེར་ནང་པ་ལ་ཡང་། ཨ་ནི་ནང་པའི་བསྟན་པ་དེ་ག་ལ་མཐའ་གཅིག་ཏུ་རང་གཞན་ལ་ག་ལ་འཚེ་བ་མེད་པར་འདོད་པ་ཞིག་ཡོད་རེད། ག་ལ་ཡོད་ལབ་ན་ག་ལ་གཞན་རང་ལ་དང་གཞན་གཉིས་ཀ་ལ་མ་གནོད་པ་ཞིག་ཡོད་རེད། ཨ་ནི་ཕྱི་རོལ་པ་ལ་ག་ལ་བར་ད་སོ་སོའི་ཆེད་དུ་མི་གཞན་པ་གི་སྲོག་གཅོད་ག་ལ་སྲོག་ལེན་པ་དང་ཨེ་འདྲ་འགྲོ་ཡོད་རེད། ཨ་ནི་ལྟ་བ་འདི་ག་རེ་ལབ་ན་ལྟ་གཅིག་རང་དབང་ཅན་གྱི་བདག་མེད་པར་འདོད་པ་ལབ་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ལ་མ་ཕེབས་སྔོན་ལ་བདག་ལབ་མཁན་འདི་ང་ཚོ་ག་ལ་འོ་ར་ཡོད་རེད་ལབ་ནས་ཁས་ལེན་གྱི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་འཇིག་རྟེན་འདི་ལ་ཕེབས་ཚར་ནས་ཨ་ནི་བདག་ལབ་མཁན་འདི་མེད་རེད་ལབ་གསུངས་རེད། བདག་ལབ་མཁན་འདི་ཆ་ཤས་སྟོན་ཡ་ཡོད་མ་རེད། རྒྱུ་དང་ག་ལ་འོ་ར། རྒྱུ་འབྲས་ལ་བརྟེན་ནས་བྱུང་ཡོད་མ་རེད། ཨ་ནི་འོ་འདྲ་གསུངས་ཡོད་རེད། ཨ་ནི་གཞན་པ་དེ་ལྟ་བ་བཀའ་དག་གི་ཕྱག་རྒྱ་བཞི་ཁས་ལེན་པའི་གྲུབ་མཐའ་སྨྲ་བ་ནི་ནང་པའི་གྲུབ་མཐའ་སྨྲ་བ་ལབ་ཀྱི་ཡོད་རེད། ལྟ་བ་བཀའ་དག་གི་ཕྱག་རྒྱ་བཞི་ཁས་ལེན་གྱི་ཨ་ནི་འོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ག་ལ་འོ་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་རྫོགས་མ་རྫོགས་གོང་ལ་ཨ་ནི་གསུངས་པ་ཡིན། ཨ་ནི་འོ་འདི་ག་ལ་འོ་ར་ཡུལ་འདི་ས་སྐྱའི་གྲོང་དུ་གསུངས་རེད་ཡ། གཞན་པ་དེ་ལྟ་བ་བཀའ་དག་གི་ཕྱག་རྒྱ་བཞི་དེ་ག་རེ་ལབ་ན་ཨ་ནི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ་ལབ་རེད། འདུས་བྱས་ཐམས་ཅད་མི་རྟག་པ་ལབ་ན་ཨ་ནི། ང་ཚོའི་འདུས་བྱས་ཀྱི་ཆོས་ཐམས་ཅད་མི་རྟག་པ་རེད་ལབ་རེད། ག་ལ་འོ་ར། དཔེར་ན་ཆ་བཞག་ན་མར་མེ་སྣུམ་ནང་བཞིན་ཨ་ནི་སྐར་ཆ་རེ་རེ་ལ་རྫོགས་འགྲོ་གི་ཡོད་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལབ་ན་ཨ་ནི་ག་ལ་འོ་ར། སྡུག་བསྔལ་ཡིན་པ་ཞིག་ལ་བདེ་བ་མཉམ་དུ་འཁྲུལ་འགྲོ་བ་ཟག་བཅས་ཀྱི་ཆ་དེ་རེད། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་ཕོ་མོ་ཕན་ཚུན་ག་ལ་འོ་ར་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཕོ་མོ་ཕན་ཚུན་ད་ག་ལ་འོ་ར་འབྲེལ་བ་བྱས་འགྲོ་དང་ཨ་ནི་ཆང་རག་བཏུང་ཡས་འགྲོ་དང་། འོ་འདི་ཡིན་ད་སྡུག་བསྔལ་གྱི་ཆར་ད་ཡིན་ནའང་བདེ་བ་མཉམ་དུ་འཁྲུལ་འགྲོ་གི་ཡོད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ན། ཆོས་ཐམས་ཅད་ད་ཆ་ཤས་འགྲོ་སྟོན་ཡ་ཡོད་མ་རེད། ག་ལ་འོ་ར། ཆོས་ཐམས་ཅད་འདི་འཚོལ་ན་ནི་རག་ཡ་མེད་པ་འགྲོ་ཞིག་རེད། མྱ་ངན་ལས་འདས་པ་ནི་ཞི་བའོ་ལབ་ན་ད་བདེ་བ་དངོས་གནས་འདི་ག་རེ་ལབ་ན་ཨ་ནི། ང་ཚོ་སྡུག་བསྔལ་ཐམས་ཅད་ལ་ཐར་བ་ལ་ཨ་ནི་ཐར་པ་ཐོབ་པ། ཐར་པ་ཐོབ་པ་དང་ཨ་ནི། མྱ་ངན་ལས་འདས་པ་ཞིག་ཡིན་ལབ་ཀྱི་རེད། གྲུབ་མཐའ་བཞི་བྱུང་ཚུལ་དེ་ཨ་ནི་ག་ལ་འོ་ར་སངས་རྒྱས་བཅོམ་ལྡན་འདས་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ལ་བསྐོར་ར་འོ་འདི་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱུང་རེད་ཡ། ཨ་ནི་འོ་འདི་ཚོ་གཉིས་ཐེག་དམན་གྱི་གྲུབ་མཐའ་རེད། ཨ་ནི་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ལ་ན་ཆོས་འཁོར་དེ་ག་ལ་འོ་ར་དབུ་མ་པ། འཁོར་ལོ་ཐ་མ། འཁོར་ལོ་ཐ་མ་དེ་ཨ་ནི་ལེགས་པ་རྣམ་པར་ཕྱེ་བའི་ཆོས་འཁོར་སེམས་ཙམ་པ། དེ་ དེ་གཉིས་དེ་ག་ལབ་པ་ལབ་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གཉིས་རེད། ཨ་ནི་ཐུགས་རྗེ་ཆེ། ཉིན་བཟང་། འོ་ཡ། ད་ཚེ་རིང་སྐྱིད་པ་རྩ་ཡིན་ས་རེད། ཨོ་རྒན་ལགས། འོ་ཡ། ད་ཚེ་རིང་སྐྱིད་པ་གི་PowerPoint དེ་ཚོ་ཚང་མ་ཡག་པོ་ཞུ་འདུག་དག་ཆ་དེ་ཚོ་ཧ་ལམ་ནོར་མེད་པའི་བཟོ་འདྲ་ཞིག་མཐོང་སོང་། ངས་ནོར་བ་དེ་འདྲ་མཐོང་མ་སོང་། ནི་ཡག་པོ་ཞུ་སོང་སོང་། ནི་དེ་སྤྱིར་བཏང་ནས་མང་པོ་ཞེ་དྲག་མི་འདུག་དེ་ཉུང་ཉུང་འདུག་དེ་ཉུང་ཉུང་ཡོད་པ་དེ་གནད་འགག་གནད་འགག་འདྲ་བོ་ཞིག་རྡོག་རྡོག་འདྲ་བོ་ཞིག་སྟོན་བྱས། ཡག་པོ་ཞུ་སོང་སོང་། དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་རྗེས་ལ་སུ་རེད་བཤད་མཁན་དེ། སྒྲོལ་མ་ཚེ་རིང་མ་རེད། སྒྲོལ་མ་ཚེ་རིང་གསུང་རོགས་གནང་། སྒྲོལ་མ་ཚེ་རིང་ཁ་པར་དེ་ས་ལོག་ཤོག་ཁ་པར་ས་ལོག་བྱས། ཁ་པར་དེ་འདུག་སེ་བྱས་ཤོག་འདུག་སེ་བྱས། དེ་བཞག་ཡོད་བ། ཧ་གོ་ཡོད། གོ་དེ་སྒྲོལ་མ་ཚེ་རིང་། གོ་ཡོད་སོང་། ཨོ་རྒན་ལགས་གོ་དེ་ཅིག་ཤོག་རྒན་ལགས་ལ། རྒན་ལགས་འདི་ཤོག་རྒན་ལགས་གསུངས་ཤིག་ཨོ་ད་དངངས་སྐྲག་མ་བྱེད་ཡ། ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། བྲེལ་བ་མེད། ད་ད་ལྟ་དུས་ཚོད་འདུག་ཚེ་རིང་སྐྱིད་པ་གི་དུས་ཚོད་རིང་པོ་ཟ་མ་སོང་། སྐར་མ་5་མ་གཏོགས་བཤད་མ་སོང་། རྒན་ལགས་གཟིགས་འདུག་ཨ་ཚང་མ། མཐོང་གི་འདུག་ང་མཐོང་གི་འདུག་གཞན་དག་ཚང་མ་མཐོང་གི་ཡོད་ཤག་ཡིན། ལགས་སོ། ད་འགོ་བཙུགས་ཆོག་ཤག་ཆེས་ཐོག་མ་དེ་ལ་ནི་དགེ་སློབ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནི་དེ་རིང་ང་ཡི་བརྗོད་གཞི་དེ་ནི་ད་ཚེ་རིང་སྐྱིད་པ་གིས་ད་ནང་པའི་གྲུབ་མཐའི་སྐོར་ལ་ཞུས་ཟིན་སོང་། ནི་ད་ང་རང་གི་དེ་རེད། ཕྱི་རོལ་པའི་གྲུབ་མཐའི་གི་རྣམ་གཞག་སྒང་ལ་རེད། ད་དང་པོ་ང་ཚོ་གི་དང་ཤོས་དེ་ང་ཚོ་ཕྱི་རོལ་པ་ལབ་ཡ་དེ་ད་དོན་དག་འདྲ་བོ་ལ་ད་འོ་དེ་ཤེས་ཡ་ནི་གལ་ཆེན་པོ་རེད་ར། ཨ་ནི་ད་ཕྱི་རོལ་པ་ལབ་ན་ག་འདྲ་བྱུང་ན་ད་དཀོན་མཆོག་གསུམ་ནི་སྐྱབས་གནས་ཁོང་ཚོ་ཁོ་ཡང་དག་ཏུ་ནི་ཁོང་ཚོ་ད་ཁས་ལེན་དགོས་མ་རེད། ནི་དེ་ལས་གཞན་པའི་གི་ནི་སྐྱབས་གནས་ཤིག་ཁོང་ཚོ་ཁས་ལེན་དགོས་རེད། ད་ཕྱི་རོལ་པའི་གི་ད་ཁྱད་ཆོས་ལབ་ན་འདྲ་འདུག་ཡང་ན་ཕྱི་ནང་གི་ཁྱད་པར། ད་ཚེ་རིང་སྐྱིད་པ་ལགས་ཀྱིས་ད་ནང་པའི་ཁ་ཅིག་སྐོར་ལ་ད་གསུངས་ཚར་སོང་། ནི་ང་ཡི་ཁ་ཅིག་དེ་ད་ཕྱི་རོལ་པའི་སྐོར་ལ་དེ་ཞུ་ཡ་ཡིན། ད་ཕྱི་རོལ་པའི་ད་ནང་པ་དང་ཕྱི་རོལ་པ་སྐོར་ལ་ད་ང་ཚོ་སྐྱབས་འགྲོ་དང་ནི་བསྡུས་གྲྭའི་སྒང་ལ་ད་དབྱེ་བ་ཕྱེ་བ་རེད་ར། ད་ནང་པའི་སྐོར་ལ་དེ་ཚེ་རིང་སྐྱིད་པ་ཞུས་ཚར་སོང་། ནི་ད་ཕྱི་རོལ་པའི་གི་ད་སྐྱབས་འགྲོའི་སྒོ་ནས་དབྱེ་བ་ཕྱེ་སྟངས་དེ་ག་འདྲ་ཟེར་རེད་ལབ་ན་ད་སྟོན་པ་ཕྱིན་ན་ད་ང་ཚོ་གི་ཤེས་ཡོན་ཐམས་ཅད་དང་ཡོན་ཏན་དེ་ཚོ་ད་ང་ཚོ་ད་ལྡན་ཡོད་མ་རེད། སྐྱོན་ད་སྐྱོན་ད་རྫོགས་ཡོད་མ་རེད། ད་ཁོ་ཚོ་ད་རྦད་དེ་ང་ཚོ་ནང་པའི་སངས་རྒྱས་ནང་པ་སངས་རྒྱས་ཆོས་འགྲོ་ཡིན་ན་ད་ང་ཚོ་སྐྱོན་ཐམས་ཅད་ཟད་པ་དང་ཡོན་ཏན་དེ་ཚོ་ད་ཁོང་དུ་ཆུད་ར། འོ་དེ་ནམ་ཕྱི་རོལ་པའི་ད་སྟོན་པ་འགྲོ་ཡིན་ན་ང་ཚོ་ཚང་མ་ད་ཡར་རྫོགས་ཡོད་མ་རེད། ད་སྟོན་པ་སྟོན་སྒོ་ནས་བཤད་ན་ནི་མངོན་སུམ་བརྒྱུད་གསུམ་གྱི་སྒོ་ནས་ནི་གཞན་ལ་འཚེ་བ་ལ་ད་ང་ཚོ་མི་བྱམས་པ་ལ་ད་གནོད་འཚེ་ལབ་ར་གནོད་པ་སྐྱེལ་དེ་འདྲ་ཆེ་བོ་རེད། ཨ་ནི་ལྟ་བ་སྒོ་ནས་བྱས་ན་ནི་ཨ་ནི་ང་ཚོ་ཁོ་ཚོ་གི་ལྟ་བ་ག་འདྲ་རེད་ལབ་ན་ནི་རྟག་ཅིང་ནི་རང་དབང་ཅན་གྱི་བདག་ལབ་དེ་ད་ཁོ་ཚོས་ད་ཡོད་རེད་ལབ་ར། བདག་ལབ་དེ་ཡོད་རེད། ཁོ་ཚོས་ད་བདག་ལབ་དེ་ད་ཁས་ལེན་དགོས་ད་ཁོ་ཚོ་གི་རྟག་པ་རེད། ད་ཕྱི་རོལ་པའི་དེ་ལ་དབྱེ་བ་འདྲ་བོ་ལབ་ན་ད་དབྱེ་བ་ད་སྤྱིར་བཏང་དཔེ་ཧ་ཅང་མང་པོ་འདུག་ད་དབྱེ་བ་ད་གཙོ་བོ་གཉིས་འདྲ་བོ་བྱས། ཡང་གཉིས་ནང་ལོགས་ལ་ཡང་ཁོ་རང་དབྱེ་བ་འདྲ་བོ་བྱས་པ་རེད། ཨ་ནི་དབྱེ་བ་དང་པོ་དེ་ནི་རྟོག་བྲལ་གྱི་སྡེ་ལྔ་ནང་ལོགས་ལ་ཡང་དབྱེ་བ་ཁ་ཤས་ཤིག་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ནི་ག་རེ་ག་རེ་ཚུད་ལབ་ན་ཁྱབ་འཇུག་པ། དབང་ཕྱུག་པ་ཨ་ནི་ད་དགོངས་དག་དག་ཆ་ཞིག་ནོར་ཤག་རྒྱལ་བ་བ་རེད། ར་ཡ་ཟེར་ཡ་བྲིས་དོ། ཨ་ནི་ས་སྐྱ་པ་བྱས་ས་ཨ་ནི་ཕུར་བ་རེད། ད་དེའི་སྒང་ལ་ད་ཁྱབ་འཇུག་པ་ལབ་ན་ད་ཁོང་ཚོ་ཡི་ད་སྐུར་བ་ལ་འོ་ར་འོ་དེ་ཉིད་དེ་མ་ལྟོས་ར་དེ་སི་ད་ཡ་གོ་ཚིག་རེད་བསམ་སོང་། དེ་སི་པར་མཐོང་ན་ར་འོ་དེ་དེ་རེད་ར། ཨ་ནི་དབྱིན་ཇི་ཐོག་ནས་ན་བི་ཤི་ནུ་ལ་གསུངས་ད། ཨ་ནི་ཁྱབ་འཇུག་ག་རེ་དབང་ཕྱུག་པ་ལབ་ན་དེ་ད་པ་དེ་དེ་འདྲ་འོ་དེ་རེད། ཨ་ནི་རྒྱལ་བ་བ། རྒྱལ་བ་བ་ལབ་ན་ད་ང་ཚོ་པ་ང་ལ་པ་གང་ཚ་རག་མ་སོང་ར། ཨ་ནི་ཁ་ཤས་ཅིག་རག་སོང་། དེ་ཉིད་ཀྱི་ཚོ་ལ་དེ་ཡིན། ཨ་ནི་ད་རྒྱལ་བ་བ་ལབ་ན་ད་ང་ཚོ་ཁོང་ཚོས་ཀྱིས་ད་གོས་བཅས་གྱོན་གོ་མ་རེད། ད་ང་ཚོ་ན་ད་ལུས་གཅེར་བུར་བསྡད་པ་ར། ད་འདུག་སེ་ད་ང་ཚོ་གི་རྒྱལ་བ་བ་ད་སྤྱིར་བཏང་འདི་ནང་ལ་སྐུ་འདྲ་འདྲ་མ་འདྲ་འདུག་ར། འོ་དེ་ནང་ལ་ད་ཁོང་ཚོ་གི་བཟོ་ལྟ་འགྲོ་ར། འོ་དེ་ཉིད་འདི་ནང་ལ་གཅིག་སྟོན་ཡིན་ར། ད་མི་མང་པོ་ཞིག་ད་ཧོབ་ཙེ་ག་དུས་ད་དུས་ཙམ་པ་ར་ནི་ག་རེ་ར་ད། འདུག་སེ་ད་ང་ཚོ་གི་ནང་པ་སངས་རྒྱས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ད་ཡོད་པ་རུ་མཐོང་སྲིད་རེད་ར། ན་ངས་དྲི་བ་ཞིག་ཁྱེད་ཚོ་ལ། ད་སངས་རྒྱས་བཅོམ་ལྡན་འདས་དང་ད་དེ་རྒྱལ་བ་བ་ད་ཁོ་གཉིས་སྐུ་འདུག་སེ་ནུག་སེ་ང་ཚོ་ལྟ་དུས་ཙམ་པ་ལམ་སང་འདུག་སེ་ད་འདྲ་པོ་རུ་བྱེད་པ་རེད། ཁོ་འདི་ནང་ལ་ད་ཁྱད་པར་ག་འདྲ་ཅིག་གཟིགས་འདུག་ཁྱེད་ཚོ་འདུག་སེ་ད་ཧ་གོ་ས་རེད། ཧ་གོ་ས་རེད། ཁྱད་པར་ག་རེ་འདུག་འདི་ནང་ལ། འདུག་སེ་ད་ཧ་མ་གོ་བ་ཞིག་ཧོབ་ཏེ་བལྟས་ན་སངས་རྒྱས་བཅོམ་ལྡན་འདས་འདུག་ད་འདི་རུ་དགོངས་ཀྱི་རེད། ཁྱད་པར་འདི་ནང་ལ་ག་འདྲ་རུ་མཐོང་གི་འདུག་འདུག་སེ་ལྟ་བ་རེད་ན། སྐུ་འདྲ་ནང་ལ་གཟིགས་པ་ཡིན་ན། ཕུར་པ། ཨོ། རེད་རེད། ད་ང་ཚོ་འདི་ནང་ལ་ཁོང་ཚོ་གི་ད་ཏིས་ཁོང་ཚོ་གི་སྐུ་འདྲ་དེ་ཏིས་སངས་རྒྱས་བཅོམ་ལྡན་འདས་དང་ད་དེ་རྒྱལ་བ་བ་ལ་དེ་ཏིས་སྐུ་འདྲ་ཏིས་འདྲ་བོ་རེད་ཡོད་ད། སྐུ་ལ་བ་ར་འོ་དེ་འདྲ་བོ་ཞིག་ཡོད་རེད་ད། ཡིན་ནའི་ཁྱད་པར་ཅིག་ག་རེ་ཡོད་ལབ་ན་ད་ང་ཚོ་ནང་པ་སངས་རྒྱས་པའི་སྟོན་པ་དེ་ཡིན་ང་ཚོ་གི་ད་ལྷུང་བཟེད་ལབ་པ་ར། ལྷུང་བཟེད་ལབ་ན་ད་ང་ཚོ་ཞལ་པོ་ལབ་པ་ར། ལྷུང་བཟེད་བསྣམས་ཡོད་རེད། ཨ་ནི་རྒྱལ་བ་བ་ཁོང་ཚོ་གི་ན་ལྷུང་བཟེད་བསྣམས་ཡོད་མ་རེད་ཕྱག་ལ། འོ་དེ་ང་ཚོ་གི་དབྱེ་བ་འདྲ་བོ་གཙོ་བོ་འདི་ཞིག་རེད་བསམ་གི་འདུག་ང་བྱས་ན་ར། ཨ་ནི་ད་འདི་ནང་ལ་དབྱེ་བ་གཉིས་ཕྱེ་རེད་ལ་ས། ད་དབྱེ་བ་གཅིག་འགྲོ་ཚར་ས། ཨ་ནི་གཅིག་དབྱེ་བ་གཅིག་ག་རེ་སྒང་ལ་བྱས་ན་རྩ་བའི་སྡེ་དྲུག་སྒང་ལ་དབྱེ་བ་ཕྱེ་རེད་ཟེར། དེ་ནང་ལ་ད་དབྱེ་བ་ཁ་ཤས་ཅིག་ཡོད་རེད། འོ་དེ་དུ་མ་རེ་རེ་བཞིན་མ་ཞུས་པ་ཡིན་ན། ད་རྒྱང་འཕེན་པ་ལ་ད་རྒྱང་འཕེན་པ་ལ་ད་ང་ཚོ་གི་ད་ཚིག་ཁོ་རང་ཐ་སྙད་ཁོ་རང་པ་བསམ་བློ་བཏང་པ་ན་རྒྱང་ལ་ད་ང་ཚོ་ཐག་རིང་པོ་ལ་ཡ་ད་ཡ་འཕེན་པ་འདྲ་བོ་ལབ་ར། ད་གཡུག་པ་འདྲ་བོ་ལབ་ར། ད་རྒྱང་འཕེན་པའི་ལྟ་བ་ལབ་ར། ཁོ་ཚོ་ག་རེ་ལབ་ལབ་ན་ད། སྐྱེ་བ་སྔ་མ་ལ་དེ་ཡོད་མ་རེད་ཟེར་ལབ་པ་རེད། སྐྱེ་བ་སྔ་མ་ཡོད་མ་རེད་མེད་རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་སྐྱེ་བ་མ་འོངས་པ་ལ་ཅི་ར་མ་འོངས་པ་དེ་ང་ཚོ་ད་མ་མཐོང་བའི་ཕྱིར་ར་ལ། མ་འོངས་པ་དེ་ང་ཚོ་ད་མཐོང་གི་ཡོད་མ་རེད། ད་ནང་བཞིན་ནི་ཁོ་ཚོ་སྐྱེ་བ་ཕྱི་མ་ལ་དེ་ཡོད་མ་རེད་ཟེར་ར། སྐྱེ་བ་ཕྱི་མ་ལ་དེ་ག་རེ་ཡོད་མ་རེད་ཟེར་ན་ད་ང་ཚོ་ལུས་འཇིག་པ་ཡིན་ན་ནི་སེམས་ཡང་འཇིག་འགྲོ་རེད། ནི་དངོས་པོ་ཐམས་ཅད་ད་ང་ཚོ་ཅང་ད་འཇིག་རྟེན་ན་དངོས་པོ་ཐམས་ཅད་ག་རེ་ཡིན་ན་ཚང་མ་ད་རང་བཞིན་གྱིས་ད་བྱུང་རྒྱུ་རེད། རང་བཞིན་གྱིས་ད་གྲུབ་བཞག་རྒྱུ་རེད། འདྲ་སུ་གང་གིས་ཡ་འདྲ་ཟེར་བ་ད་བཟོ་མཁན་འདྲ་བོ་འདྲ་ཡོད་མ་རེད། ད་ང་ཚོ་གི་ནང་པ་སངས་རྒྱས་པའི་ངོས་ནས་བཤད་ན་ང་ཚོ་ད་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་ང་ཚོ་སོ་སོ་རང་གིས་འདྲ་ཟེར་སོ་སོ་ཆགས་ཆགས་ཀྱོག་ཅིག་ར་འདྲ་མ་རེད། ད་རྒྱུ་དང་རྐྱེན་བརྟེན་ནས་ཆགས་ཀྱོག་རེད་ལབ་པ་ར། ད་ཁོང་ཚོ་ཕྱི་རོལ་པའི་ལབ་ན། རྒྱུ་དང་དངོས་པོ་ཐམས་ཅད་རང་བཞིན་གྱིས་བྱུང་རེད། ད་དཔེ་བཞག་ན་ང་ཚོ་གི་ཚེར་མ་རྩེ་རྣོ་པོ་ལབ་དེ་ད་ང་ཚོ་འཇིག་རྟེན་བཀོད་པ་པོ་ད་འཇིག་རྟེན་བཀོད་པ་པོ་གི་དེ་ཚེར་མ་རྣོ་པོ་ལ་དེ་ཚོ་ད་ཁོ་ཚོ་གིས་བཟོས་ཡོད་ན་བཟོས་ཡོད་མ་རེད། དེ་ཚོ་ཁོ་རང་ཁོ་རང་ད་འཇིག་རྟེན་བཀོད་པ་པོ་ད་དུས་ཚོད་འབོད་དྲགས་ནས་ལབ་པ་རེད་འདྲ་ལབ་པ་རེད། འོ་དེ་ཚོ་གིས་འདྲ་བཟོས་ཀྱང་མ་རེད་ཟེར། ཁོ་རང་ཁོ་རང་རང་བཞིན་གྱིས་ད་ཚེར་མ་རྩེ་རྣོ་པོ་ལབ་དེ་ཚོ་རང་བཞིན་གྱིས་བྱུང་ད་བྱུང་ཡོད་རེད་ཁོ་རང་ཁོ་རང་། ད་ནང་བཞིན་ང་ཚོ་གི་རྨ་བྱ་འགྲོ། རྨ་བྱ་གི་ཚོན་མདོག་དེ་དཔེ་ཧ་ཅང་སྙིང་རྗེ་པོ་དང་འོ་དེ་རང་བཞིན་གྱིས་འདྲ་འགྲོ་དང་ཁོ་རང་ཆགས་མི་འདུག་འདྲ་ཟེར་བས་དེ་བཟོ་མཁན་འདྲ་བོ་ཡང་འདྲ་འགྲོ་ད་ཡོད་མ་རེད། ཁོང་ཚོ་རང་བཞིན་གྱིས་འདྲ་འགྲོ་དང་སོ་སོ་དེ་རང་བཞིན་ལ་གྲུབ་བསྡད་པ་རེད་ལབ་ད། ད་ང་ཚོ་མི་མང་པོ་ཞིག་ཧོབ་སྟེ་གང་བཏང་མ་བཏང་བ་ན་དངོས་གནས་དེ་ཁོང་ཚོ་གི་ད་ལྟ་རྒྱང་འཕེན་པ་ཁོ་ཚོ་གི་ལྟ་བ་དེ་དེ་ཟེར་ད། ཧོབ་སྟེ་ལྟ་བ་ན་དེ་བདེན་པ་རུ་མཐོང་གི་རེད་ལ། དེ་ཧོབ་ལྟ་བ་རེད་ན་ང་ཚོ་གི། ཡིན་ནའི་ང་ཚོ་གི་མ་གཏིང་ཟབ་པོ་ཞིག་མ་ཞིབ་ཚགས་པོ་ཞིག་འགྲོ་ན། ང་ཚོ་གི་ཧ་ར་ཧ་གོ་ན་ད་ང་ཚོ་སྐྱེ་བ་སྔོན་མ་མ་མཐོང་ན་མ་མཐོང་མ་ན་མ་མཐོང་མ་ཡིན་ན་ང་ཚོ་སྐྱེ་བ་ཕྱི་མ་ཧ་མ་གོ་བ་ཁྱད་པར་ཡོད་མ་རེད། དཔེ་བཞག་ན་ང་ཚོ་གི་མི་གཅིག་མཐོང་སོང་ལབ་ན་ཁྱེད་མི་དེ་མེད་པ་ང་ཚོ་ག་རེ་ལབ་ད་ཁྱད་པར་ཡོད་མ་རེད་ད། འོ་དེ་རེད་ད། ང་ཚོ་གི་ཧོབ་སྟེ་ག་ན་ཡང་བལྟས་ན་ཚི་འདྲ་བོ་འདྲ་བོ་རེད་ད། ང་ཚོ་གི་ད་མ་མཐོང་བ་ཙམ་པས་ནི་མེད་པ་ད་མེད་པ་ཁྱད་པར་ཡོད་མ་རེད། འོ་དེ་ང་ཚོ་གི་དེ་གང་ཧ་གོ་ཡ་གལ་ཆེན་པོ་རེད་ལ། སྤྱིར་བཏང་ད་འདི་ནང་ལོགས་ལ་ངས་ད་མང་པོ་འགྲེལ་བཤད་དཔེ་མང་པོ་འདུག་ཡིན་ནའི་གང་ཟག་འདི་ནང་ལོགས་ལ་ཡིག་ཐོག་ཐོག་ནང་ལ་བཀོད་ཐུབ་མ་སོང་ནི་ང་རང་གིས་ད་ཁ་ནས་ཁ་ནས་མ་ཁ་ཤས་ཤིག་ལབ་ཤེས་འདི་ར། ཨ་ནི་ད་དང་པོ་གཅིག་འགྲོ་ས་ད་གཉིས་པ་དེ་ག་རེ་ལབ་ན་ནི་སྤྱོད་པ་བ། ད་ཁོང་ཚོ་ད་སྤྱོད་པ་བ་ལ་ད་ཏིས་ད་རྒྱང་འཕེན་པ་ལ་ཏིས་ད་ང་ཚོ་མ་ས་ལྟ་བ་ལབ་རེད། ད་ཏིས་ཡག་ཡོད་ཏིས་ད་ལ་ར། ཨ་ནི་དྲང་སྲོང་ཁོ་སྤྱོད་པ་བ་ལ་དེ་ནི་དྲང་སྲོང་དཔང་པོའི་རྗེས་སུ་ད་ཡ་ འབྲང་གི་རེད། ཁོ་ཚོ་རྗེས་སུ་ད་ཡར་འགྲོ་གི་རེད་ར། ཨ་ནི་ཁོ་ཚོ་གི་ད་མཆོད་སྦྱིན་འདྲ་བོ་ལ་ཁོ་ཚོ་གི་ད་མཆོད་པ་བྱེད་སྟངས་ཅིག་རེད། ཁོ་ཚོ་གི་མཆོད་སྦྱིན་ད་མཆོད་སྦྱིན་ལབ་ན་ང་ཚོ་མཆོད་པ་ལྷ་དཀོན་མཆོག་ལ་མཆོད་པ་བྱེད་ད་མཆོད་སྦྱིན་ལ་བརྟེན་ནས་ནི་ཁོ་ཚོ་གི་ལྷ་ལ་ད་ག་རེ་སངས་རྒྱས་ལ་ལྷ་རིགས་མཐོ་རིས་འགྲོ་ལབ་ར། འོ་དེ་ལྷ་ཡི་ད་གོ་འཕང་ཐོབ་ཡ་དེ་ནི་ཁོ་ཚོ་གི་མཆོད་སྦྱིན་དེ་ཚོ་ལ་བརྟེན་བྱས་ནི་ཁོ་ཚོས་ད་ཡ་གོ་འཕང་ཐོབ་ཡ་རེད་ར། ཐོབ་ཡ་ཐུབ་ཀྱི་རེད་ར། དེ་ནི་ད་ཁོ་ཚོས་ག་ལོར་ད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ན་ད་ང་ཚོ་གི་མི་ལུས་ལེན་པ་ཙམ་གྱིས་ད་ང་ཚོ་གི་ག་རེ་སངས་རྒྱས་གོ་འཕང་ཐོབ་ཡོད་པ་ཁྱད་པར་ཡོད་མ་ར། ཐོབ་ཡོད་མ་ར་ནི། ད་ཁོ་ཚོ་ཡིན་ན་མི་ལུས་ཐོབ་པ་ན་ད་ཁོ་ཚོ་གི་ད་སངས་རྒྱས་གོ་འཕང་ཐོབ་ལ་ཁོ་ར་ད་སངས་རྒྱས་གོ་འཕང་ཐོབ་པ་འགྲོ་ཡ་རྩིས་བྱ་བར་ད་ང་ཚོ། ད་ཁོ་ཚོ་གི་མཆོད་པ་གཙོ་བོ་བྱས་ཏེ་ཁོ་ཚོ་གི་ད་ལྷ་བླ་མ་ཚོ་ལ་ཡང་མཆོད་པ་བྱས་བྱས་ནི་ཁོ་ཚོ་གི་ད་སངས་རྒྱས་ལ་འོ་ར་འོ་དེ་ལྷ་ཡི་གོ་འཕང་ཐོབ་ཡ་གི་ཁོ་རང་ཚོ་དེ་བྱེད་འོ་རེད། ཨ་ནི་ད་ཨ་ནི་ཁོ་ཚོ་གི་ཤེས་བྱ་ཐམས་ཅད་ར། ཤེས་བྱ་ཐམས་ཅད་ཨ་ནི་མཐའ་ཡས་པ་རེད་ར། ཤེས་བྱ་ཐམས་ཅད་མཐའ་ཡས་པ་རེད། ག་ཅང་ད་ང་ཚོ་གི་སངས་རྒྱས་ལབ་དེ་ཡོད་མ་རེད་ལོ། ད་སངས་རྒྱས་ཐམས་ཅད་ད་སངས་རྒྱས་ལབ་ར་ཐམས་ཅད་མཁྱེན་པ་ལབ་དེ་འཇིག་རྟེན་ན་ཡོད་མ་རེད། ག་ཅང་ད་ན་ཤེས་བྱ་ཐམས་ཅད་རྦད་དེ་ད་གྲངས་རྦད་དེ་ད་བསྡུ་མ་ཐུབ་པ་ལབ་ར། ཧ་ཅང་གི་མཐའ་ཡས་པ་རེད་ན་རྦད་དེ་ད་རྫོགས་ཡ་མི་འགྱུར་ལབ་ར། མཐའ་ཡས་པ་རེད། འདི་ཚོ་ཚང་མ་གི་འདྲ་ཤེས་བྱ་ཐམས་ཅད་མཁྱེན་པའི་སངས་རྒྱས་ཅིག་ད་ཐམས་ཅད་མཁྱེན་པ་ཅིག་ཡོད་མ་རེད། ད་དོ་དོ་ཁོང་ཚོ་གིས་ག་ལབ་རེད། སངས་རྒྱས་ལབ་དེ་ཡོད་མ་རེད། སངས་རྒྱས་ལབ་ད་ཐམས་ཅད་མཁྱེན་པ་ལས་ཡོད་མ་རེད་ལབ་ར། ད་ཁོང་ཚོ་གི་ར། ཨ་ནི་ད་ཁོང་ཚོ་གིས་ང་ཚོ་གི་ད་སྡུག་བསྔལ་ལབ་ལ་ད་སྡུག་བསྔལ་དེ་ང་ཚོ་གི་ད་རང་བཞིན་ད་ག་ལབ་རེད། ཡོད་རེད། ད་སྡུག་བསྔལ་ལབ་དེ་ད་རྫོགས་ཡ་ཡོད་མ་རེད་ཟེར་འདྲ་ཁོང་ཚོ་གིས་དེ་འདི་ནང་ལ་གཅིག་པ་འདྲ་འགྲོ། བྱས་ཙང་ཨ་ནི་འདི་ནས་གསུམ་པ་དེ་སྤྱི་བོ་བ། ད་སྤྱི་བོ་བ་ལབ་ན་ང་ཚོ་གི་ད་ཚིག་དེ་ང་ཚོ་ནུས་ལྟ་བ་རང་ང་ཚོ་གི་ད་ཁྱེད་ཐོག་ཁང་བསམ་གི་འདུག་ད་སྤྱི་བོ་ལབ་ན་ང་ཚོ་གི་ད་གོས་ལུས་ལ་ད་དུག་ལོག་མ་གྱོན་པ། ན་བཟའ་མ་གྱོན་པའི་ལུས་ཚང་མ་སྤྱི་བོ་བསྡད་ཡོད། ད་དུག་ལོག་མ་གྱོན་པ་སྤྱི་བོ་བསྡད་འདུག་ཁོང་ཚོ། དེ་དེ་ལ་ཞུ་ད། ཨ་ནི་ཁོང་ཚོ་ད་ཁོང་ཚོ་གི་ད་ག་གི་རྗེས་སུ་ཕུལ་ན་རྒྱལ་བ་དམ་པའི་རྗེས་སུ་ནི་འབྲང་མཁན་ཅིག་རེད་ར། ཨ་ནི་ཤེས་བྱ་ཐམས་ཅད་ཨ་ནི་ཁོང་ཚོ་དོན་དགུ་རུ་བསྡུས་འདུག་ར། ཨ་ནི་འདི་ནང་ལོགས་ལ་ད་ཁ་ཤས་ཤིག་མ་བཏོན་ཡིན་ན་གང་ཚང་མ་བཏོན་ཐུབ་མ་སོང་། མང་པོ་དཔེ་འདུག་ར། ཨ་ནི་དོན་དགུ་ནང་ལ་ནི་ཁ་སང་ཁ་ཤས་ཤིག་ད་མ་ད་དཔེ་མཚོན་ཆེད་དུ་མ་བསྟན་ཡིན། ད་ང་ཚོ་གི་ནང་པ་སངས་རྒྱས་པའི་ངོས་ནས་བཤད་ན་ང་ཚོ་ཤེས་བྱ་ད་གཉིས་ནང་བསྡུས་ཡ། འདུས་བྱས་དང་འདུས་མ་བྱས་ནང་ལ་བསྡུས་ཡ། ཁོང་ཚོ་ཡིན་ན་དོན་དགུ་ནང་ལོགས་ལ་ཡ་བསྡུས་བཞག་པ་རེད་ཡ། ཨ་ནི་ཁ་ཤས་ཞུས་ན་ད་ལམ། ལམ་ད་ཁོང་ཚོ་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་འདྲ་བོ་ག་འདྲ་ལམ་འདྲ་ན་ཁོང་ཚོ་གི་ལུས་སྤྱི་བོ་ཞུ་ཡ་གཅིག་བྱས་ས། ཨ་ནི་ངག་མི་དབང་ལབ་ན་ཁོང་ཚོ་ད་སྐད་ཆ་ད་གསུང་དུ་མ་བྱུང་གོ་མ་ར། སྐད་ཆ་མ་བཤད་མ་རེད། ད་ན་ཞིག་ད་སྡོམ་པ་ལབ་ར། ད་ཉམས་ལེན་ལབ་ར། ཨ་ནི་ཉམས་ལེན་ད་དགེ་དང་མི་དགེ་བ་ལབ་དེ་ད་ཚང་མ་ཁོང་ཚོ་གི་ད་སྤང་བ་ཡང་ན་དགག་པ་བྱེད་འོ་རེད་ཁོང་ཚོ་གི། ཨ་ནི་ངེས་པར་དགའ་བ་ལབ་ན་ད་ང་ཚོ་གི་ཀུན་མི་ལྟུང་བ་ལབ་ན་ད་ཆུ་རིགས་ཚོ་དང་ཨ་ནི་ད་ཆོས་མ་རེད་ཟེར། ད་ཁོང་ཚོ་གི་ད་ཨ་ནི་ད་ནང་བཞིན་གྱི་ཨ་ནི་ལུས་ལ་ད་ལྟུང་བ་ལབ་ན་ཁོང་ཚོ་གི་ད་ཁོང་ཚོའི་ལབ་ན་ད་ལུས་ལ་ད་ང་ཚོ་སངས་རྒྱས་གོ་འཕང་ཐོབ་ན་ལུས་ལ་སྡུག་པོ་བཏང་དགོས་ར། དཔེ་ཧ་ཅང་གི་ད་སོ་སོའི་སྐྲ་གཏུབ་ཡས་འདྲ་བོ་དང་ལུས་ལ་ད་དཔེ་མང་པོ་འདྲ་བྱེད། ད་ཁོང་ཚོའི་ལག་པ་འདི་ཚོ་ཡ་ད་མི་ལ་མཆོད་པ་ཕུལ་ཡས་འདྲ་བོ་ད་ག་རེ་ལྷ་ལ་མཆོད་པ་ཕུལ་ཡས་འདྲ་མང་པོ་བྱེད། ད་ཨ་ནི་དཔེ་དཀའ་བ་མང་པོ་བྱས་ནས་ཨ་ནི་ཁོང་ཚོ་འདི་ཚོ་ད་ལུས་ལ་མཆོད་པ། ག་ལབ་ར་ད་ལུས་སོ་སོ་ད་ལུས་སོ་སོ་ལུས་མཆོད་པ་ཕུལ་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རེད་ཟེར། འོ་ཁོ་རང་ཚོའི་ལྟ་བ་དེ་འདྲ་རེད་པ་རེད་ར། ཨ་ནི་ད་ནང་བཞིན་ནི་སྔོན་མ་གི་ད་སོ་སོ་གི་ལས་སྡིག་པ་ལབ་ར་དེ་ཚོ་ཚང་མ་ཨ་ནི་ག་ལབ་ར་ད་སེལ་ཡ་ཆེད་དུ་གི་དེ་འདྲ་ཉམས་ལེན་དེ་འདྲ་བ་བྱེད་འོ་རེད་ར། ཨ་ནི་ད་བྱེ་བྲག་པ་དང་ག་རེ་རིགས་པ་ཅན་པ་རེད་དོ། འོ་དེ་ཡ་ད་དེ་གཉིས་ཁོ་གཉིས་མཉམ་དུ་མ་ཁོ་ཚོས་གསུངས་ཤག་ར། ཨ་ནི་ག་ཞིག་ལབ་ན་ཁོ་གཉིས་ཀྱི་ད་ལྟ་བ་དང་ད་ལྟ་བ་ལབ་ར་ཁོ་ཚོ་ད་ཏིག་ཙམ་འདྲ་བོ་འདྲ་བོ་ད་ཏིག་ཙམ་མ་འདྲ་མ་འདྲ། ཨ་ནི་སེམས་གང་ཟག་ར་བ་ད་གཅིག་པ་འདྲ་བོ་རེད་ཤག་ར། ཨ་ནི་གོ་བྱས་ཙང་འདི་ནང་ལ་མ་མཉམ་དུ་མ་གསུངས་ཤག་ར། ཨ་ནི་བྱེ་བྲག་པ་ལ་འདི་ནང་ལོགས་ལ་བྱེ་བྲག་པའི་གི་ནི་བྱེ་བྲག་པ་ལ་ནང་ལོགས་ལ་ད་ད་ག་རེ་ལབ། གསོལ་འདེབས་པ་པོ་ལབ་ར་ནི་རྒྱ་འདི་བླ་མ་འདྲ་བོ་ལབ་ར་ནི་དྲང་སྲོང་གཟིགས་ཅན་ལབ་ཅིག་འདུག་ར། ཨ་ནི་རིགས་པ་ཅན་པ་དེ་ནི་དྲང་སྲོང་རྐང་མིག་ཅན། འོ་ཁོ་ཚོ་གི་འདི་རྗེས་ལ་འགྲོ་འདུག་ར། ད་བྱེ་བྲག་པ་དེ་བྱེ་བྲག་པ་དང་རིགས་པ་གཉིས་ཁོ་ཚོ་ཤེས་བྱ་ཐམས་ཅད་ནི་དོན་ཚན་ད་དོན་དགུ་ནང་ལོགས་ལ་བསྡུས་བཞག་པ་ར། ད་འདི་ནང་ནི་མང་ཙ་གང་ཙ་ད་བཏོན་མེད། དོན་དགུ་ནང་ལ་བསྡུས་བཞག་པ་ར། ཨ་ནི་ད་ནང་བཞིན་ནི་ཁོ་ཚོ་རྟག་ཅིང་རང་དབང་ཅན་གྱི་བདག་ལ་ད་ཁོ་ཚོ་ད་ཁོ་ཚོ་གི་འདྲ་ལས་ས། ལུས་ལ་ད་སྡུག་པོ་བཏང་ཡས་དང་ད་སོ་སོ་གི་ལུས་མཆོད་པ་འབུལ་ཡས་དང་མང་པོ་ཞིག་ལབ་ས། འོ་དེ་ཚོ་བྱས་པ་ཡིན་ན་ནི་ལྷ་ལ་མཆོད་པ་འབུལ་ཡས་དང་དེ་བྱས་པ་ཡིན་ན་ནི་ཁོ་ཚོ་གི་སངས་རྒྱས་ཀྱི་ད་ལྷ་ཡི་གོ་འཕང་ཐོབ་བྱས་ནི་ཁོ་ཚོ་གི་བདག་ལས་དེ་རྟག་ཅིང་བདག་ལས་དེ་ད་ཁོ་ཚོ་གི་ད་མཐོང་གི་རེད་ལབ་པ་རེད། ད་མཐོང་གི་རེད། ནི་ད་ནང་བཞིན་གྱི་ནི་མཐོང་ནས་ད་སོ་སོ་གི་སྐྱེ་བ་སྔོན་མ་དེ་ཚོ་འདྲ་བོ་ཡང་མཐོང་གི་ཟེར་ར། ནི་ལས་མ་བསགས་པ་ད་ཁོ་ཚོ་གི་ད་ལས་བསགས་པ་མ་ད་སྡིག་པ་བསགས་ཡ་རིགས་ལོ་དེ་ཚོ་ཡང་བསགས་པ་མ་རེད་ཨ། ཨ་ནི་ཡང་ཁོ་ཚོ་ཡིས་ག་ཞིག་ལབ་ན་ཅི་ཡང་ནགས་གསེབ་ཏུ་ད་ནགས་གསེབ་ཏུ་ལབ་ན་ད་ཤིང་ནགས་དུ་ར། ཤིང་ནགས་དུ་ཕྱིན་ནས་ཨ་ནི་ཏིང་ངེ་འཛིན་ད་ང་ཚོ་སྒོམ་ཏིང་ངེ་འཛིན་ལ་སྒོམ་ལབ་པ་ར། སྒོམ་རིགས་དེ་ཚོ་རྒྱབ་པ་ཟེར་ར། ཨ་ནི་ད་ནང་བཞིན་སེམས་ཅན་མང་པོ་ཞིག་ནི་བསད་ནས་ནི་ཁོ་ཚོ་གི་ཁྲག་དེ་ཚོ་ལྷ་ལ་མཆོད་པ་འབུལ་ར། ད་དེ་རྦད་དེ་ང་ཚོ་ནང་པ་སངས་རྒྱས་པ་དང་བྱས་ན་རྦད་དེ་ད་ལྡོག་ཕྱོགས་ཆགས་རེད། ད་ང་ཚོ་ནམ་རྒྱུན་སེམས་ཅན་ལ་ད་གནོད་པ་བྱས་ན་ད་ང་ཚོ་གི་སྡིག་པ་རེད་ལབ་ར། ཁོ་ཚོ་གིས་ད་སེམས་ཅན་བསད་ནས་ད་ལྷ་ལ་མཆོད་པ་འབུལ་ར། ད་དེ་རྦད་དེ་ལྡོག་ཕྱོགས་རེད་ང་ཚོ་དང་བསྟུན་ན་ར། ཨ་ནི་ཁོ་ཚོ་གིས་ད་དེ་འདྲའི་ལྷ་ལ་ད་སེམས་ཅན་བསད་ནས་ཁྲག་མཆོད་པ་འབུལ་ཡ་དེ་ནི་ཁོ་ཚོ་འདྲ་མཆོད་པ་འབུལ་བསམ་པ་ནི་སོ་སོ་ལ་ཡ་ལྷ་ཡི་གོ་འཕང་ཐོབ་ཡ་དང་རེད། ད་ཐར་པ་ལ་ཡ་ཐོབ་གི་རེད་ཟེར་འདྲ་བྱེད་དགོས་རེད་ཁོ་ཚོ་ཉམས་ལེན། ཨ་ནི་གྲངས་ཅན་པ། ད་གྲངས་ཅན་པ་ལབ་ན་ད་ང་ཚོ་གྲངས་ད་ང་ཚོ་ག་ཚོད་གྲངས་ཀྱི་གྲངས་དེ་རེད། ད་གྲངས་ང་ཚོ་གྲངས་ཅན་པ་ལབ་དེ་ད་ག་འདྲ་སེ་ཐོབ་ལབ་ན་ཁོ་ཚོ་གིས་ད་ཤེས་བྱ་གྲངས་ཤེས་བྱ་ཐམས་ཤེས་བྱ་དེ་ནི་གྲངས་25ནང་ལ་བསྡུས་ཡོད་ར། འོ་བྱས་ཙང་ནི་གྲངས་ཅན་པ་ཟེར་མིང་ཐོབ་སྟངས་བརྗོད་ར། འོ་དེ་འདྲ་སེ་ཐོབ་ཡོད་ར། ད་ཁོ་ཚོ་གིས་ད་སུའི་རྗེས་སུ་འགྲོ་ནི་དྲང་སྲོང་སེར་སྐྱ་ཡི་རྗེས་སུ་ནི་འབྲང་དགོས་ར། ད་འབྲང་བ་ན་ད་ཁོ་ཚོ་འགྲོ་བ་རོ་ལབ་ར། འོ་འདྲ་ལབ་ར། ཨ་ནི་ཤེས་བྱ་ཐམས་ཅད་ནི་གྲངས་20ནང་ལོགས་ལ་བསྡུས་ཡོད་རེད་ར། ཨ་ནི་རང་བཞིན་ཁོ་ན། ད་ང་ཚོ་ཁོ་རེ་དངོས་པོ་ཐམས་ཅད་ལོ་ད་རང་བཞིན་ཁོ་ན་རེད་ལབ་ར་ཁོ་ཚོ། བྱས་ཙང་། ཨ་ནི། ཁ་ཤས་འདི་ནང་ལོགས་ཡང་མ་དེ་སི། དཔེ་རུ་ལྟོས་བྱས་ཡོད་ར། གང་ཟག་དེ་ཐུབ་མ་སོང་། ཨ་ནི་སྡིག་པ་ར། ཨ་ནི་ཁོ་ཚོས་ཀྱི་ད་ཉམས་ལེན་བྱེད་སྟངས་ལབ་ར། ཨ་ནི་ཆོས་དང་ཨ་ནི་མི་མཐུན་པའི་ཨ་ནི་བསམ་པ་དང་ཨ་ནི་བྱ་བ་ར། ད་ཁོ་ཚོས་ཀྱི་ད་ཉམས་ལེན་འདྲ་བོ་ལ་སྡིག་པ་གལ་སྲིད་ད་ཆོས་དང་མི་མཐུན་པའི་ལས་འདྲ་བོ་བྱེད་ན་ཨ་ནི་ཁོ་ཚོས་ཀྱི་ད་སྡིག་པ་ནང་ལ་བརྩིས་ཤོག་རེད་ར། ཨ་ནི་ཁོ་ཚོས་ཀྱི་ད་བསོད་ནམས་བསགས་ཡོད་ར། བསོད་ནམས་བསགས་དེ་ནི་ཁོ་ཚོས་ཆོས་བྱེད་པ་ར། ཨ་ནི་ཁོ་ཚོ་གིས་ད་ཐར་པ་ལབ་ཡ་ཅིག་དང་ཨ་ནི་ང་ཚོ་མི་དགེ་བའི་ལས་དང་ཨ་ནི་བྲལ་འདོད་པ། ད་ཁོ་ཚོ་གིས་མི་དགེ་བའི་ལས་དེ་ཚོ་རིགས་དེ་ཚོ་ཚང་མ་ཁོ་རང་ཚོ་ད་བྲལ་དེ་རེད་ར། ཨ་ནི། ཚར་སོང་། ཨ་ནི་ད་ཡག་པོ་ཞེ་དྲག་བཤད་ཐུབ་མ་སོང་དགོངས་དག་སྤྱིར་བཏང་འདི་ནང་ལ་དཔེ་གྲ་རྒྱས་པོ་འདུག་ར། ཨ་ནི་ང་ད་ང་ཡིན་འདྲ་བོ་ཡིན་ན་ཨ་ནི་གང་ཟག་ཡིན་འདྲ་བོ་ད་བཤད་ཤེས་ས་མ་རེད་ར། བཤད་ཀྱི་ད་ནུས་པ་མེད་ར། ཨ་ནི་ཚང་མ་ལ་ད་ཏིག་ཕན་པའི་རེ་བ་ཡོད། ཨ་ནི་ད་སྤྱིར་བཏང་ང་ཚོ་འདི་ཁ་ལོ་ད་ནང་པ་སངས་རྒྱས་པའི་ཕྱི་རོལ་གྱི་ད་ཁྱད་པར་དེ་དཔེ་ད་ཧ་རྩིས་ཤིག་ལ་ད་ཧ་གོ་ཡ་གལ་ཆེན་པོ་རེད་ར། ང་ཚོ་ན་ང་ཚོ་གི་ད་ནམ་རྒྱུན་གོང་ས་མཆོག་གསུང་གི་ད་ར། ང་ཚོ་གི་ད་ཆོས་ལུགས་རྙིང་མ་ཡིན་ན་རྙིང་མ་གཅིག་པོ་གི་ཆོས་ལུགས་གཅིག་པོ་སྦྱང་མ་བསྡད་པ་བྱས། ཨ་ནི་ཆོས་ལུགས་ཐམས་ཅད་ཀྱི་སྐོར་ལ་ད་ཤེས་ཡ་དཔེ་གལ་ཆེན་པོ་རེད་ཟེར། ཨ་ནི་ང་ཚོ་གི་ང་ཚོ་སོ་སོ་ད་ཁ་རོ་ད་ཕྱི་རོལ་གྱི་ད་ཕྱི་ནང་གི་ཁྱད་པར་ཤེས་ཡ་དེ་དཔེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ར། ང་ཚོ་གི་ན་ག་ཕྱིན་ན་ད་སོ་སོ་གི་ཕྱི་ནང་གི་ཁྱད་པར་ད་ཧ་གོ་ན་ནི་ང་ཚོ་གི་ད་ཡག་སྡུག་ལ་ད་ཧ་གོ་ར། ག་ཡི་དེ་སི་ད་ལྗིད་ཁོག་ད་མ་སོང་ན་ག་ཡི་ལྗང་འགྲོ་མ་སོང་ན་དེ་ཡག་པོ་ཧ་གོ་ར། བྱས་ཙང་ང་ཚོ་གི་ཕྱི་རོལ་པ་དང་ནང་པ་གཉིས་ཀ་ཡི་ཐོག་ལ་ད་མཁྱེན་ན་ཨ་ནི་ད་ང་ཚོ་ད་མ་སོང་ན་དཔེ་ད་ལམ་ཁ་ད་མ་སོང་ན་ཡ་དེ་སི་ད་སོ་སོ་གི་ཡ་གོ་ཚོད་པ་དང་འགྲོ་བདེ་བ་འདྲ་བོ་ཆགས་ཡི་རེད། ག་ལ་ན། ད་ཡང་ང་ཚོ་གི་ད་ངས་འདི་ཕྱི་རོལ་པའི་སྐོར་ལ་བཤད་དགོས་ལབ་ན་ཡང་ང་ཚོ་དཔེ་ངས་ཉམས་ལེན་བྱེད་འོ་རེད། ཡང་ཡིད་ཆེས་བྱེད་ལབ་མ་རེད། ཡང་འདི་ན་ཁོ་ཚོ་ད་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་ལབ་ཡིན་ད། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཡ་ད་ཚེ་རིང་སྐྱིད་པ་དང་སྒྲོལ་མ་ཚེ་རིང་གཉིས་ཀྱི་གཏམ་བཤད་འདི་ཚར་སོང་། ཨ་ནི་ད་ཚེ་རིང་སྐྱིད་པ་གི་ཨ་ནི་ག་ལབ་དགོས་རེད། གཏམ་བཤད་འདི་ཉུང་ཉུང་འདྲ་བོ་བྱས། ཨ་ནི་ག་ལབ་དགོས་རེད། ཉུང་ཉུང་ཡིན་པ་ཡིན་ན་ཡང་ད་ཁ་གསལ་བོ་གཙང་མ་ཡག་པོ་ཞིག་གསུངས་སོང་། ཨ་ནི་ད་ལྟ་སྒྲོལ་མ་ཚེ་རིང་གི་གཏམ་བཤད་འདི་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཨ་ནི་གྲ་རྒྱས་པོ་ཡོད་པ་མ་ཟད་བརྗོད་གཞི་འདི་མཁྲེགས་པོ་ཞེ་པོ་ཅིག་རེད་ད། ནམ་རྒྱུན་ཅིག་དགོན་སྡེ་ཁག་ལ་སློབ་སྦྱོང་གནང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཕྱི་རོལ་པའི་གྲུབ་མཐའ་སྒང་སླེབས་དུས་ཙམ་པ་ལ་དགའ་རོགས་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་ཡིན་ཙང་ད་གང་ལྟར་ཐེངས་མ་དང་པོ་རེད་དེ་རེད། ཨ་ནི་སོ་སོ་ཤུགས་བརྒྱབ་ནས་སློབ་སྦྱོང་བྱས་བྱས། ཨ་ནི་ད་ཕྱི་རོལ་པའི་གྲུབ་མཐའ་ཕྱི་རོལ་པའི་ལྟ་བ་དེ་གི་དེ་ག་འདྲ་ཡིན་མིན་འགྲེལ་བཤད་རྒྱག་འདུག་སེ་བྱས་ནས་ཡག་པོ་ཞེ་པོ་ཅིག་གནང་སོང་ར། ད་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡས་ཡིན་འདུག་རྣམ་པ་གཉིས་ཀ་ལ་ཐུགས་རྗེ། ཨ་ནི་དམིགས་བསལ་གྱི་ད་ག་ལ་བར་སྒྲོལ་མ་ཚེ་རིང་ལགས་དཀའ་ངལ་ཞུ་བྱས་ཡོད་རེད། ད་ལྟ་བ་འདི་ལས་སླ་པོ་ཁྱོན་ནས་མ་རེད། བརྗོད་གཞི་མཁྲེགས་པོ་ཞེ་དྲག་རེད། ཡིན་ནའི་མཁྲེགས་པོ་ཡིན་མིན་ལ་མ་ལྟོས་པར་འབད་བརྩོན་བྱས་བྱས་ཤུགས་རྒྱབ་བྱས་གསལ་པོ་འདྲ་པོ་ཅིག་བཟོ་ཡས་ཀྱི་ཐབས་ཤེས་དང་གང་ཐུབ་ཐུབ་གཙང་མ་འདྲ་པོ་ཅིག་བཤད་སོང་། དཔེ་ཡག་པོ་བྱུང་སོང་། དགའ་པོ་ཞེ་དྲག་བྱུང་། ད་ཁ་སང་ལས་དེ་རིང་ངན་པ་འདྲ་ཞིག་འདུག་ད་དེ་རིང་ལས་སང་ཉིན་ངན་པ་ཡོང་ཡ་འདྲ་ཅིག་ད་ཕལ་ཆེར་ལྟས་འདྲ་ཅིག་ཁེལ་འགྲོ་གི་འདུག་བྱས་ཙང་དཔེ་དགའ་པོ་བྱུང་། ད་སང་ཉིན་ཡིན་ན་ཡག་པོ་ཡོང་ཤག་ཤག་འདྲ་པོ་ཅིག་བྱེད་ཀྱི་ཡོད། དཔེ་ཡག་པོ་འདུག་ཁྱེད་རང་ཚོ་སྐུ་ལས་ཤུགས་སྐྱོན་གྱི་འདུག་ཨ་ནི་ཚང་མས་ཧུར་ཐག་བྱེད་ཀྱི་འདུག་ང་དགེ་རྒན་ཅིག་ཡིན་ནའི་དགའ་པོ་འདྲ་ཞེ་དྲག་ཞིག་འདུག་ག་ཡིན་ཟེར་ན། ངས་དཀའ་ལས་བརྒྱབ། ཁྱེད་ཚོས་ཚུར་དཀའ་ལས་བརྒྱབ། ང་ཚོ་ཕན་ཚུན་གཉིས་ཀ་དཀའ་ལས་བརྒྱབ་ན་སྐྱིད་པོ་འདུག་དཀའ་ལས་རྒྱབ་མཁན་དེ་རྒྱབ་མཁན་གྲོགས་པོ་འདྲ་པོ་ཅིག་འདུག་ངས་དཀའ་ལས་ཞེ་པོ་ཅིག་བརྒྱབ། ཁྱེད་རང་ཚོ་ཕན་ནས་ཡ་མེད་བཟོ་འདྲ་བཏང་བསྡད་ན་ཨ་ནི་དཀའ་ལས་རྒྱབ་མཁན་ལ་རྒྱབ་མཁན་མི་འདོད་ཆགས་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ཅིག་དཀའ་ལས་བརྒྱབ་པ་དེ་དོན་མི་འགྲུབ་པ་བཟོ་འདྲ་ཆགས་ཀྱི་རེད་པ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་དཔེ་དགའ་པོ་བྱུང་། ཁྱེད་རང་ཚོ་དཀའ་ལས་ཤུགས་རྒྱག་གི་འདུག་ངའི་ངོས་ནས་ད་ལྟ་བར་དུ་ཧུར་ཐག་བྱས་རེད། ང་ཚོ་ཕན་ཚུན་གཉིས་ཀ་ཤུགས་རྒྱག་གི་འདུག་ཟེར་ལབ་པ་ད་ཤུགས་རྒྱག་གི་ཡོད་རེད། བྱས་ཙང་ད་ཡག་པོ་ཡོང་གི་རེད་པ། ད་གྲུབ་འབྲས་ད་ཡག་པོ་ཡོང་གི་རེད། ད་ཡིན་ནའི་གོམ་པ་དང་པོ་སོང་ཙང་ལམ་སང་དེ་འདྲས་ཅིག་ཞེ་པོ་ཅིག་ཆགས་ཡ་ད་ག་ལ་དགོས། ད་ག་སླེབས་པ་ཁོ་རང་གི་གང་མེད་ཚད་རེད་བསམ་གི་འདུག་ཞེ་པོ་ཡག་པོ་རེད། བྱས་ཙང་ཐུགས་རྗེ་གནང་ཞུ་ཡིན་འདུག་རྣམ་པ། སང་ཉིན་ང་ཚོ་གསུང་མཁན་དེ་ག་དེ་སང་ཉིན་མཇལ་ཡོང་། ད་ཡིན། ཐུགས་རྗེ་གནང་། འཛིན་གྲྭ་གྲོལ་ནས་འགྲིག་འདུག་ལགས་སོ་རྒན་ལགས་ཐུགས་རྗེ་གནང་།